ཡི་ད་རེད་ཡི་ད་རེད། མི་ཅེ། ནས་ད་ཡོད་ལྟར་སྐད་སྙིང་རྗེ། སེམས་པ་ཡོད་སྐྱོ་བྱུང་སྐད་འོ་ནས་འོ་ར། कसम से मैं खुश हो गया यार। ཧེ་ལོ་ལྷན་རྒྱས། སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས་རོ། དུས་གསུམ་བདེ་ལེགས། ཨ་ནི་ལྷན་རྒྱས་ཚང་མར་ངའི་བརྙན་ཐུང་གཟིགས་ག་ཕེབས་པ་འདུག་ཟེར་ནས་ཚང་མར་བཀྲ་ཤིས་བདེ་ལེགས་རོ། བུ་བསྟན་དར། ཨ་བ་ཀུན་དགའ་ངོས་ནས་རོ། ཡ་ད་ད་རིང་གི་བརྙན་ཐུང་འདི་རྣམ་པ་ཚོ་ལ་ད་ག་ལབ་དགོས་རེད། ང་ཚོ་གི་ཅིག་ག་ལབ་དགོས་རེད། ངེད་ཀྱི་བསམ་བློ་མང་པོ་ཞིག་བཏང་ནས་ད་འདུག་ཕྱིན་བརྙན་ཐུང་འདི་འདུག་བཟོ་གི་ཡོད་རོ། ད་སྤྱི་བཏང་བྱས་ན་ཁ་སང་ངེད་ཀྱི་བརྙན་ཐུང་ཅིག་བཟོས་ཡོད་རེད། དེ་བཟོས་དུས་ཙམ་པ་ལ་རྣམ་པ་ཚོ་ཁ་ཤས་ཀྱིས་འདི་ཁྱོད་རང་ཚོ་རྣམ་རྟོག་ལངས་ཡ་སྐད་ཆ་རེད་ཟེར་རོ། གཞིས་ཆགས་དེ་ལ་སོ་སོ་སོ་ལ་རྣམ་རྟོག་ལངས་དགོས་རེད་ཟེར་རོ། སྤྱི་བཏང་ནས་ང་ལ་མེ་སེ་ཇི་དེ་འདྲ་མང་པོ་སླེབས་སོང་རོ། གཅིག་བྱས་ན་ཁོང་ཚོ་གིས་ད་དྲན་དགོས་རེད། ད་འདི་རྣམ་རྟོག་ལངས་རྒྱུ་འགྲོ་ད་རེད། བསམ་བློ་ཡག་པོ་བཏང་ན་རོ། ད་ང་རང་ཚོ་བོད་པ་ནང་རྣམ་རྟོག་དང་ཨེ་འདྲ་རྩེ་མང་པོ་འདུག་ད་ཨེ་འདྲ་འགྲོ་ཅིག་ང་རང་ཡང་བསམ་བློ་བཏང་ཡང་རྣམ་རྟོག་འགྲོ་ཅིག་ད་རེད་ཤག་རོ། ཨ་ནི་མང་པོ་ཅིག་མེ་སེ་ཇི་བཏང་དུས་ཙམ་པ་རོ། ང་བི་ནས་ཉི་མ་གཉིས་གསུམ་བསམ་བློ་བཏང་བ་ཁེལ། ད་འདི་བརྙན་ཐུང་འདི་ད་ལྟ་ཁ་སང་ཉེ་ཆར་ངེད་ཀྱི་རྒྱག་ཡ་དེ་རྒྱག་ཡིན་རོ། འདི་ངེད་ཀྱི་འདི་ཅིག་འདི་སྤྲོ་བོ་མཐོང་སོང་། ད་ག་ལབ་དགོས་རེད། ཕྱོགས་གཅིག་ནས་ལྟ་ཡིན་རོ། བདེན་པ་རེད་ཤག་བསམ་སོང་རོ། ད་ཡིན་ན་ཡང་བསམ་བློ་བཏང་དུས་ཙམ་པ་རོ། ང་རང་ཚོ་ཡང་ཅིག་དཀའ་ངལ་འདི་མ་འཕྲད་སྔོན་ནས་ཅིག་སོ་སོ་ངོས་ནས་ཡང་དོགས་ལམ་བྱེད་ཆེད་དུ་བརྙན་ཐུང་ཅིག་བཟོས་ནས་གོ་རྟོགས་སྤེལ་ནས་ད་ག་བ་ལ་ཅིག་ང་ཚོ་གཞིས་ཆགས་ལ་བི་ནས་ཨེ་འདྲས་ཡོང་གི་འདུག་ད་ལས་ཇོ། འོ་དེ་འདྲ་ཅིག་ང་རང་བསམ་བློ་ཐོངས་ནས་ངེད་ཀྱི་འདུག་བརྙན་ཐུང་འདི་ལེན་ཡིན་རོ། ཡང་བསམ་བློ་བཏང་ན་འདི་ཡང་བདེན་པ་རེད། ཁྱོད་རང་ཚོ་ལ་ཁྱོད་བདེན་པ་རེད། ང་རང་ཚོའི་བསམ་པ་འདི་ཡང་བདེན་པ་རེད། ཕྱོགས་གཉིས་ཀ་ལྟ་ན་བདེན་པ་རེད་རོ། ད་ཡིན་ནའི་བསམ་བློ་ཕྱོགས་གཅིག་ནས་ལྟ་ན་རྣམ་རྟོག་ལངས་རྒྱུ་རོ་བརྗོད་རེད་རོ། ཁྱོད་རང་ཚོ་གཞིས་ཆགས་ལ་ཆུ་མ་ཡོང་སྔོན་ནས་ཆུ་ལོག་རྒྱག་གི་འདུག་གཉིས་རྒྱག་གི་འདུག་གསུམ། སྤྱི་བཏང་བྱས་ན་ང་ཚོ་གཞིས་ཆགས་འདི་བི་ནས་སྤྱི་བཏང་ག་བ་བྱེད་པ་ཡིན་ན་བི་ནས་བོད་པ་གཞིས་ཆགས་ད་ཕལ་ཆེར་ཕལ་ཆེར་ཅིག་ཁུག་ཀྱོག་དེ་བོ་ག་བ་ཡོད་པ་ཡིན་ན་དངོས་གནས་ཁོ་རང་ཆུ་ཡོང་ས་གི་ལམ་ཁ་འགྲོ་ཅིག་ལ་ད་རེད་ཤག་ད་ག་རེ་ཡིན་ན་མིན་ན་རོ། ད་ག་རེ་ཡིན་ན་བཀའ་དྲིན་ཆེན་པོ་རོ། ད་ས་ཆ་འདི་སྤྲད་པ་ཙམ་གྱི་བཀའ་དྲིན་ཆེན་པོ་རེད། ཡིན་ནའི་ང་རང་ཚོ་གི་ད་ནང་ཆོས་འདི་ང་ཚོ་བོད་ནང་པ་ཁས་ལེན་མཁན་ཅིག་ཡིན་དུས་ཙམ་པ་ལ་སྐྱོན་བར་ཆད་ཨེ་འདྲ་ཞེ་དྲག་ཧང་སང་ཡ་ཡོང་གི་ཡོད་མ་རེད་ད་རོ། ཡིན་ནའི་ཚང་མ་སྲུང་མ་མ་ན་བྱས་ཚང་མ་ཡོད་དུས་ཙམ་པ་ལ་རོ། ཕིར་བི་ང་ཚོ་ལ་ལམ་ཁ་ཨེ་འདྲ་ཅིག་ཆགས་ཡོད་དུས་ཙམ་པ་རོ། ཅིག་ད་ཆར་པ་འགྲོ་དང་ཨེ་འདྲ་ཀོན་ཊི་ནིའུ་སི་ཉི་མ་གསུམ་བཞི་ལྔ་དེ་འདྲ་རྒྱག་དུས་ཙམ་པ་ལ་དེ་ཅིག་ཨི་ཤ་ར་འགྲོ་ཅིག་སྤྲད་ཀྱི་འདུག་ཡ། ཨོ་ཨ་ནི་འདི་དང་མཉམ་དུ་རོ། འདི་ནང་ལོགས་ང་ཚོ་གཞིས་ཆགས་ལ་བི་ནས་ཅིག་ག་ལབ་དགོས་རེད། ལས་ཀ་བྱེད་མཁན་ཕོ་གསར་མོ་གསར་ཅིག་སྐུ་ངོ་ལགས་མགོ་སྐུ་ངོ་ལགས་ནས་བརྩིས་ནས་རོ། ཚང་མ་གིས་ཧང་སང་གི་རོགས་པ་བྱེད་ཀྱི་འདུག་ང་ཚོ་གཞིས་ཆགས་ལ་རོགས་པ་ལབ་དགོས་རེད་ད་ག་ལབ་དགོས་རེད་ད། ཅིག་སཔ་པོར་ཊི་ལབ་དགོས་ར། མོ་ཊི་ཝེ་ཊི་བྱས་བཅུག་ཨ་ནི་གཅིག་བྱས་ན་གཉིས་བྱས། མགོ་སྐུ་ངོ་ལགས་ཀྱིས་བྱས་པ་ཡིན་ན་བ་གི་གཞོན་སྐྱེས་མི་མང་བྱས་ཡིན་པ་རོ། ད་མགོ་སྐུ་ངོ་ལགས་ཉར་བསྡད་ན་རོ། ཨ་ནི་མི་མང་ཉར་ཡིན་པ་རོ། ད་རང་འགྲོ་བྱས་རོ། འོ་དེ་འདྲས་བྱས་ཨ་ནི་བསམ་བློ་རྣམ་པ་ཚོ་འདི་འདྲས་དོགས་པ་འགྲོ་མ་བྱེད་རོགས་བྱེད་རོ། ད་ང་རང་བི་ནས་ཡིན་ནའི་སྤྱི་བཏང་ངས་བརྙན་ཐུང་ཁྱུག་ཅིག་ལེན་ཡིན། འདི་རྗེས་ལ་བརྙན་ཐུང་རྒྱག་ཡིན་རོ། ད་ང་འདི་བླུག་གི་འདུག་བླུག་མི་འདུག་ངས་རྣམ་པ་ཚོ་ད་བརྙན་ཐུང་ཞུ་དང་གཟིགས་དང་ར། ད་འདི་ཧ་གོ་འགྲོ་ར་མ་རེད། འདི་འདྲས་བྱས་འདི་དང་མཉམ་དུ་རྣམ་པ་ཚོ་ད་ང་ད་རིང་འགྲོ་གྱིན་པ་ཡིན་ན་ང་མར་འགྲོ་ཡ་ཡིན། ཅིག་མི་ནད་པ་འདི་འགྲམ་ལ་ད་ཁོ་གི་གནས་སྟངས་ག་འདྲས་ཆགས་ཤག་རོ། ད་ཡར་རྒྱས་ག་ཚོད་འགྲོ་ཤག་རོ། མཉམ་དུ་ལྟའོ་རོ་མ་རེད། རྣམ་པ་ཚོ་ང་ལ་ཀ་མེན་ཊི་སྤྲད་ཀྱི་འདུག་ས་ཇེ་ཤན་བྱེད་ཀྱི་འདུག་རོ། དངོས་གནས་ཁོ་རང་ཨེ་འདྲས་བྱས་ན་ཨེ་འདྲས་ཡོད་རེད། གཞིས་ཆགས་འདི་རྣམ་རྟོག་མང་པོ་ལངས་ཡ་རྣམ་རྟོག་ལངས་ཀྱི་རེད་ལབ་རྒྱུ་ཨ། ད་ཅིག་ང་ཚོ་གཞིས་ཆགས་ཆུ་ལོག་མ་བརྒྱབ་ནས་ཆུ་ལོག་ཆུ་ལས་གཉིས་ལས་གསུམ་ལས་ལས་ཆོག་ཀོན་ཊེན་ཊི་རེད་ལས་ཆོག་ཀོན་ཊེན་ཊི། ये कंटेंट नहीं है भाई, कंटेंट नहीं है भाई। दिल में जब प्यार है ना अपना कॉलोनी में, तब बनता है ले जो, दिल से बनता है ले जो। འདིར་ད་དངོས་གནས་ཁོ་རང་वो कंटेंट नहीं समझना भाई लोग। དངོས་གནས་རེད་ད། ད་ག་བ་ཕྱོགས་མཐའ་ཁག་ག་བ་ནས་ལྟ་གི་ཡོད་ན་ང་ལ་མེ་སེ་ཇི་མང་པོ་སླེབས་འདུག་རོ། ཕྱི་ལོགས་སྡེ་བ་ནས་ག་བ་ནས། བུ་བསྟན་དར་ཨེ་འདྲས་མ་བཟོས་རོགས་ཅིག་ཁྱོད་རང་ཚོ་གཞིས་ཆགས་ལ་ད་ལྟ་ཆུ་ལོག་མ་སླེབས་སྔོན་ནས་ཨེ་འདྲས་ཆུ་འདི་འདྲས་མང་པོ་འདུག་གཉིས་འདུག་གསུམ་འདུག་ལབ་པ་ཡིན་ན་རོ། ཨ་ནི་པ་ཀ་ཁོ་ར་སླེབས་རེད་ལབ་རྒྱུ་ཨ། འདི་བདེན་པ་རེད། ཨ་ས་ལུ་ཊི་ཡར། དངོས་གནས་ཁོ་རང་དཀོན་མཆོག་རེད་ད། བདེན་པ་རང་རེད་ད་རོ། ད་ཡིན་ནའི་ང་རང་ངོས་ནས་བསམ་ཤེས་བྱས་འཇོག་ཡ། ང་ཡ་སྐད་ཁ་ར་ཨེ་ལར་ཊི་བྱས་འཇོག་ཨ། ཅིག་ཡོད་ང་ཚོ་ཡིན་ན་ཅིག་དཀའ་ངལ་མ་འཕྲད་སྔོན་ནས་འདི་སྔོན་ལ་ཡང་ང་ཚོ་ག་རེ་དཀའ་ངལ་འདི་སོལ་བ་ག་འདྲས་བྱེད་དགོས་འདུག་འདི་ལྟ་ཡ་འཇོག་འོ་འདི་ཆེད་དུ་ངས་བརྙན་ཐུང་འདི་ཅིག་ཁ་སང་ངས་བཟོས་ཡིན་རོ། ད་རིང་བི་ནས་འདི་ཅིག་བཟོས་ཡ། རྣམ་པ་ཚོ་མགོ་ནས་ང་ལ་ལབ་པ་ཡིན་ན་བི་ནས་རོ། གནད་འགག་མི་འདུག་རོ། ད་ཡིན་ན་ང་རང་གི་ཅིག་གཞིས་ཆགས་འདི་ལ་སེམས་ཤུགས་ཡོད་དུས་ཙམ་པ་རོ། ཉག་དེ་ནས་འགྲིག་གོ་རེད། དངོས་གནས་ཁོ་རང་མ་རེད། ད་ངས་བརྙན་ཐུང་ཅིག་གླེང་བ་ཡིན་ན་ཅིག་གོ་རྟོགས་ཤིག་འཕེལ་འགྲོ་གི་རེད། གཞིས་ཆགས་ནང་ལོགས་ཁ་ཤས་ཧ་མ་གོ་མཁན་དེ་ཚོ་བྱས་ན་ཧ་ཅིག་གོ་གི་རེད་བསམ་ནས་ངས་ཀྱི་འདུག་སེ་བརྙན་ཐུང་གླེང་རེད་རོ། འོ་དེ་འདྲ་བྱས་ཨ་ནི་རྣམ་པ་ཚོ་ཁ་བ་མང་པོ་ཆགས་སོང་། ཨ་ནི་ང་ཚོ་མཉམ་དུ་མཇལ་འགྲོ་རོ། མ་གི་ལ་རོ། ག་འདྲས་འདུག་ལྟ་བ་རོ། མ་རེད། ཨ་ནི་ཁོ་ག་འདྲས་ཆ་བཞག་རྣམ་པ་ཚོ་གི་རྒྱབ་སྐྱོར་བྱེད་རྒྱུ་དེ་ལ་དངོས་གནས་ཁོ་རང་རྣམ་པ་ཚོ་གི་ཅིག་ཕི་ལིང་ག་འདྲས་ལེན་གི་འདུག་ང་ཚོ་ལྟ་བ་རོ། ཁོ་རང་ཚོ་ཨི་མོ་ཤོ་ནལ་ག་འདྲས་ཆགས་གི་འདུག་ནང་མི་དེ་རོ། Okay, let's see. ཨ་ནི་hope for the best. ཡ། ཨ་ནི་བཀྲ་ཤིས་བདེ་ལེགས། Good morning. ཞོགས་ཀས་ད་ལྟ་ཆུ་ཚོད་ག་ཚོད་རེད། ཕལ་ཆེར་10་པ་ཟིན་ཚར་ཞིག་ཡོད། ང་ཆུ་ཚོད་9་པ་10་པ་ལ་good morning ད་ལོ། རྣམ་པ་ཚོ་དགོངས་འགལ་མེད་པ་ཞུ་རྒྱུ། Okay. ཡ་ཚེ་རིང་། ཨ་ནི་bye bye. ཨ་ནི་སྟོན་གོ་ཁབ་ཏུ། Guys, ད་དེ་ང་ཚོ་འགྲོ་བསྡད་ཡོད། ད་ད་ལྟ་ལམ་ཁ་རེད་དེ། ཨོ། Water crossing. ཁྲོ་ཏྲ་water crossing. ལམ་ཁ་ད་ག་རང་རོ་ཡ། Water crossing, water crossing. ད་ཅི་མ་ཁོ་རྒྱབ་ནས་འགྲོ་ཡ་ཡོད་བསམ། ཨོ་དེ་ཕྲུ་གུ་འདུག་ལམ་ཁ། ཀྱེ་ག་རེ་ཀྱེ། Waterfall, waterfall. Waterfall. ཀྱེ། ཁྱོད་རང་བབས་པ། ང་བབས་བྱོས། ང་བབས་བྱོས། ང་ཡོད་ཞུ། འགྲོ་འགྲོ་འགྲོ། ང་ལ། ཨོ་རོང་པོ་ལམ་ཁ་ཡོད་ཞུ་ན་དོ། ལམ་ཁ་ལྟ་དང་། ཨ་མ་མ་མ། ཨོ། Full adventure རེད། ག་ལེ་ལ་དཀོན་མཆོག་གསུམ། ཀེ། Oh my God. ལས་སླ་མི་འདུག་གེ་དེ་འགྲོ་ཡ་ལ། ལམ་ཁ་ཡོད་ཤི་ན་ཚོགས་འདུག་ད་ད་འགྲོ་ར། ང་ཚོ་པུ་ར་མཉམ་དུ་ར། ང་ཚོ་སླེབས་ར། ཡང་ཁོ་ཚོ་སྙིང་རྗེ་དགའ་ཐག་ཆོད་ཡོད་ད། ཡང་ཌོ་ནེ་ཤན་སྤྲད་མཁན་སླེབས་སོང་བསམ་གི་རེད། ཡང་སྒོ་ནས་མ་ད་ཡང་འཇོག་ལ་ཡིན་ད། ཡང་ལྟ་འགྲོ་ད། ག་འདྲའི་ཆ་ཞིག་གནས་སྟངས། ཁ་སང་ཁོ་རང་ཕོན་སླེབས་སོང་ད། དེ་ཝ་ཊར་ཁོ། དེ་མ་རེད། ཨིན་འདུག་གི། ཨིན་འདུག་ལེ། ས་ཕར་མེད་ང་པ་རེད། ད་འགྲོ་ར་རྣམ་པ་ཚོ། ཁོ་ནང་ལ་ལྟ་ག་འགྲོ་ང་ཚོ། ད་ང་ཤིང་ནགས་དཀྱིལ་སླེབས་ནས་ལམ་ཁ་ཡོད་ཤི་ནང་ཚོ་འདུག་གི་ཤི་ཀ་ཨ། ད་ཁོང་ཚོ་ཕི་ལིང་ག་འདྲས་འདུག་ལྟ་བ་རོ། ང་ཚོ་བོད་པ་གི་ད་ཅིག་ང་ཚོ་བོད་རིགས་སྤུན་ཟླ་ཚོ་གི་རོགས་པ་བྱེད་རྒྱུ་དེ་གི་ད་གྲུབ་འབྲས་ཆེ། ཕལ་ཆེར་བསྡད་ཡོད་བསྡད་མེད་ངས་ཧ་གོ་མ་ད། ད་ངས་སར་པ་རའི་སི་འགྲོ་གོ་ད། སླེབས་ཀྱི་ཡོད་དེ་འདྲ་ཁས་ལབ་མེད་བ། རྣམ་པ་ཚོ་ལ་ངས་སྟོན་གལ་ཆེན་པོ་རོ། སར་པ་རའི་སི་རེད་ད་ལོ། སར་པ་རའི་སི་ལས་ཀ་དེ་བྱེད་དགོས་ད་ག་རེ་ཡིན་ན། ནད་རྟགས་སླེབས་ཀྱི་ཡོད་ལ་བརྙན་གྲ་སྒྲིག་བྱེད་བསྡད་ཡོད་ཅོ། ཨོ་མ་ད་ནི། ད་འོ་ག་འདྲའི་ཆ་ཞིག་ནས་དང་། ཨོ་ཀེ། ཡ་ཡ། Guys, they finally ནང་སླེབས་ཚར་ཡིན་ལེ། དེ་ཁོ་གདོང་པ་ལྟ་ད། ཨོ་ཀེ་ཅག་ཅག बढ़िया। ओके। अभी बात करते हैं। पास नहीं करता है, थोड़ा कम करता है। यहाँ मुंह, वहाँ बात नहीं कर सकता है। अच्छा, अभी वो नहीं हुआ है अभी? हाँ, ये अभी लगा है। अभी यहीं से अभी दे रहे? खाना? हाँ, खाना तो यहीं से दे। नहीं, कोमा से तो उठ गया ना? हाँ, कोमा से उठ गया। बस, ये बहुत बड़ी बात है। ठीक है। ད་དེ་རྐང་པ་ད་རང་འཇགས་རེད་ཤག་དེ་སྙིང་རྗེ་དེ། ཨུ་ད་ད། ཨོ་ཀེ་ཆ་ཡོད་ད་གེ་ཁོ་ཚོ་སོང་། ཀོན་ཌི་ཤན་དཔེ་ཡག་པོ་ཆགས་ཤག་རེད། ད་ད་དེ། ད་ད་དེ། कुछ बोलो, मुंह से कुछ निकलेगा? हाँ। आओ, गुड, शाबाश यार। हाँ, बोला। अब नाम क्या है? अजय। हाँ? अजय। अजय। हाँ। हमको पहचानता है? हाँ। अच्छा, चलो ठीक। मैं कौन है? आकाश। हाँ? आकाश। आकाश। हाँ। आकाश रे सर, कोई पिंजा पुदी लगे सर, उसका छोटा भाई का नाम बोल रहा है आकाश, है ना? हाँ। आकाश का नाम बोल रहा है। मैं है तिब्बती कॉलोनी। चोचो। चोचो, तिब्बती कॉलोनी का है। हाँ। हाँ। ད་འགྲིག་ཤག་གེ་དེ་བ་ཁང་मैं तो खुश हो गया यार। हाँ। बहुत दर्द हो गया, है ना? 4 महीना, 4 महीना हो गया। हाँ, 4 महीना तो हो गया, है ना मम्मी? तो वहाँ भी मम्मी भी खुश हो गई थोड़ा। महीने नहीं। आवाज 7 महीने हो गए इसको ना। 7 महीना। ཟླ་བ་བདུན་འགྲོ་ཚར། हाँ, चिन्ह नहीं वाली। अच्छा, हाँ, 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 हाँ। 7 महीना होगा। Okay, Thums up करना, थम्स अप करना, थम्स अप करना। ऐसा करना। ऐसा करना। कर दे, कर करना। दे। कर दे भाई, कर दे। एक कर। वाह, ये སྙིང་རྗེ། ཀུན་གྱི་སེམས་ཐུགས་རྗེ་གནང་། अब ठीक हो गया, बहुत बढ़िया। अभी पाँव अभी नहीं हुआ है। पाँव नहीं, अभी जाएंगे ना। ऑपरेशन नहीं होया अभी। ये ना, ये वो वाला तो ठीक है ना? ये तो ठीक है। ये वाला तो ठीक है। अब ये इसके अंदर हड्डी क्या बोलते हैं तुम? ये फ्रैक्चर है, उस दिन बोला था ना। ये यहाँ से है, यहाँ से ना, ऐसे। ये? हाँ, यहाँ से ये। अच्छा, अभी ये नहीं हुआ है। ये अगले महीने में जाएंगे। अगले महीना बोल रहे हैं। जी। तो ये लोअर निकलेगा? ये निकल जाएगा फिर। Oh my God, यार। ད་ཁོ་ཡ་ཁ་ཅིག་ལོ། ད་རྐང་པ་འདི་ནང་ལོགས་འདི་फ्रैक्चर འདི་पूरा འདི་ཕྱིར་ལ་འོ་ར། इसका मतलब क्या टूट गया बोला था इसका? इतनी फ्रैक्चर है। अच्छा, यहाँ से फ्रैक्चर हुआ है ना? फ्रैक्चर है ना। इतनी यहाँ से। अच्छा, अच्छा, अच्छा। ये जो है, हाँ, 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 हाँ। ये वाला। हाँ, हाँ। ये ऐसे है ना? हाँ, हाँ, थोड़ा ऐसे, ऐसे हो जाए। अच्छा, टेढ़ा हो गया। जैसे ये सीधा है ना, हाँ, ऐसे हाँ, हो हाँ। जाए। चलो, ये देखो, देखो, ང་ལག་པ་ཏིས་ཏེ། ཁོ་ངོ་ཤེས་ཤི་ད། ཇུས་पिएगा, juice, juice पिएगा, ཇུས་ཏིས། ད་རེས་བསོད་ནམས་མོ་ཇུས་ཉོས་ཉོས་རེད་དེ། ཁོ་ཚོ་ལ་ཇུས་ཏིས་ཏེ། དེ་ཇུས་གྲང་མོ་གྲང་མོ་ཁྱེར་ད། ठंडा ठंडा ལེ། ठंडा ठंडा ले आया। ཡ་གི་ལཱས་དེ་ན། གི་ལཱས་དེ་ན་ཡིན་གོ་ཇུས་དེ་ན་ཡིན། ཡ་རྣམ་པ་ཚོ་དེ་འདྲའི་འདྲ་བོ་ཞིག་འདུག་རོ། ད་དེ་འདྲ་ང་དེ་ཐོབ་རྒྱག་སླེབས་པ་དང་ནང་ལ་སྤུ་གུ་དང་དེ་འདྲ་གང་ཡང་མི་འདུག་ཡོ། ཕ་མ་གཉིས་བསྡད་ཤག་སྙིང་རྗེ་ཁོ་མཉམ་དུ་རོ། འདི་ངས་ད་ན་ང་འདུག་འཛུལ་བ་དང་རོ། བརྙན་ཐུང་ལེན་ཤེས་མ་སོང་། ག་ཅི་ལབ་ན་རོ། ཨ་མ་དེ་གི་རྐུབ་ལ་འདུག་བྱས་ནས་སྨན་བཅོས་བྱེད་བསྡད་ཤག་རོ། ཨ་ནི་བེད་ཁོ་རང་ཡག་པོ་མི་འདུག་སྟོད་ར་མ་ཁོ་རང་ཡང་ང་འདུག་བརྙན་ཐུང་ལེན་པ་ཡིན་ན་ང་རང་བདེ་པོ་འདྲ་བྱུང་མ་སོང་རོ། དེ་གི་ཡང་ད་རྣམ་པ་ཚོ་ལ་ད་ག་མཁྱེན་རྟོགས་ཐོག་ནས་ངས་ཀྱི་འདུག་བྱས་ནས་ཞུས་ཡིན་པ། སྤྱིར་བཏང་ད་ལྟ་ཁོ་ཊི་རིཊ་མེན་ཊི་ཕལ་ཆེར་ཀམ་པི་ལིཊ་ད་ལྟ་ཚར་རྒྱུ་རེད་ཤག་མིད་པ་ནས་ད་སྐད་ཐོན་གྱི་འདུག་ད་ད་ལྟ་དོ། མིད་པ་སྐད་མ་རེད། ཁ་ལག अभी खाना तो यहीं से अभी भी दे रहा है ना? हाँ, मुंह से दे रहा है खाना। अभी खाना मुंह से खा रहा है। जी। तो ये गला में ये लगाया, ये क्या चीज़ है? ये सांस लेने के लिए। अच्छा, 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 अच्छा। कोमा में थे ना। हाँ, हाँ, हाँ। यहाँ तो सांस हाँ, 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 हाँ। ऐसे ही था। हाँ, हाँ। तो यहाँ पे काट के फिर सांस की, वो सांस लेने को था ये। अच्छा, अच्छा, अच्छा। वो चीज़ है ये। ठीक है, बहुत अच्छा हो गया। इधर, इधर, इधर चोट किया था ना, देखो, वो पूरा पे उठा था। बैठ जा, बैठ जा थोड़ा। देख, बहुत ही अच्छा। थोड़ा हाथ फैला, फैला दे, सुनो ना, सीधा करके फैला दे। सीधा। ये टांग की वजह से ना बैठ जाता था, नहीं है। जो ये टांग ठीक होती ना, बैठ जाता था। ले, जूस पी ले। ले। बैठ जा। नीचे। अच्छा, ये पाँव, ये टांग की वजह से खड़ा नहीं हो पाते? जी। མ་རེད། དེ་ནི་ཁོ་ལ་དེ་སི་ཊྲེག་ཅར་ཝིལ་ཅེར་ཝིལ་ཅེར་के ऊपर बैठ सकता है ये? सीधा हो जा, सीधा हो जा। སྙིང་རྗེ་ད་ཕ་མ་ནི། ལངས་ཀྱི། ཇུས་བཏུང་ད་བསོད་ནམས་མོ་ཇུས་ཁྱེར་སླེབས་སོང་། གྲང་མོ་གྲང་མོ། ཁ་སྐོམ་གོ་སྙིང་རྗེ། वो लांग तो ये खड़ा नहीं हो पाते अभी। टांग की वजह से अभी खड़ा नहीं होने का ना। व्हील चेयर में भी नहीं खड़ा होते। तो हॉस्पिटल में कैसे लेके जाते हैं आप? सुला सुला के ले जाते हैं? एम्बुलेंस में ले जाता है। नहीं, जैसे व्हील चेयर है ना, जी देखिए ना, व्हील चेयर है ना, व्हील चेयर में ऐसे बैठ के, ऐसे बैठ के, ऐसे हाथ से चला के जा नहीं सकते? हाँ? ना। अच्छा। वैसे नहीं। वैसे जो पड़ने का रेट गया ना, हाँ, हाँ, हाँ। उसमें ले जाते हैं। ཉག་ནི་ཁྱི་འགྲོ་ཡོད་ལ། ཉག་ནི་ཁྱི་འགྲོ་ཡོད་ལ། གོ་བ་གོ་རྒྱ་འགྲོ་ཡོད་ཟེར་མ་རེད། ये है ना? ये है। ये है, और ये। दे रोको तो यूं हो रही है ना, अच्छा, ऐसे। अच्छा, अच्छा। ये अभी इधर से और ये इधर को। ठीक है। ये ऐसे हो रही है ना, ऐसे। हाँ। जैसे सीधी थी, वैसे ये हो रही है। गोरा, इधर ये हड्डी कहाँ गया? इधर गया? ये इधर, इधर से इधर होगी, ये यहाँ, ये अच्छा, इधर आ गया। इधर आ गया ये। ठीक है, वो तो दे लेते सीखे। ये इधर से इधर आ गया, इधर से इधर आएगा। अच्छा, यहाँ से है ना, ये जैसे ये हाँ, དེ་དོ་དེ་དོ་དེ་དེ་ཁ་ཐུག་ཨ་ལེ་ལེ་ལེ། འོང་དུ་འོང་དེ་མ་ཁ་ཐུག་དོ། जैसे ये सीधा है ना, हाँ, हाँ, वैसे ये होता है। अच्छा, अच्छा, अच्छा। ये तो ये किस लिए डाला हुआ है? ये इसके ऊपर लगाना टांग को, तो ये सीधा, अभी सीधा रहे। अच्छा। ऐसे रहे, फिर ऐसे नहीं रहे। धीरे धीरे करके आएगा। हाँ। ये फिर ऑपरेशन करके सीधा हो जाएगा। ये हो जाएगा बोला सक्सेस। ये हो जाएगा ना, टांग का हो जाएगा, ये भी निकल जाएगा फिर। अच्छा, इसकी तो कोई जरूरत नहीं पड़ेगी ना फिर। हाँ, हाँ। जहाँ टांग का होया, अच्छा। फिर इसकी कोई जरूरत नहीं पड़ेगी। अच्छा, अच्छा, अच्छा। ये हट जाएगा, ये इसके अंदर भी हट जाएगा ना। हाँ, हाँ, ये उतार दिया। ये जैसे इसको पलटी देते हैं, फिर इसको उतार देते हैं, फिर लगा देंगे सीधा। अच्छा, अच्छा। अब जब अब ऑपरेशन ये हो जाएगा, फिर उसके बाद तो वो चलने का लायक बन जाएगा। हाँ। है ना? ये हफ्ते में फिर उसको खड़ा कर देंगे। खड़ा कर देगा। जी। ठीक है। बाकी तो कोई दिक्कत नहीं है। बाकी कोई दिक्कत नहीं। बहुत अच्छा हो गया, अच्छा लगा। सोच भी बहुत अच्छी बात है। ठीक हो गया ना? आकाश है, मैं आकाश, आकाश है, आकाश नहीं है। आपका नाम क्या है? आकाश। आपका नाम? आकाश। हाँ। अजय। आपका नाम बता भाई। आपका नाम क्या है? अजय। ठीक हो जाएगा, ठीक है? ठीक है ना? बहुत स्मार्ट हो गया अभी, गोरा हो गया, बहुत अच्छा हो गया। अब ये पाँव ऑपरेशन हो जाएगा, फिर ठीक हो जाएगा। अब सब समझ तो लेता होगा अभी। སྙིང་རྗེ་ངའི་རྔན་པ་ཁྱི་ལེན་པ་གྲོགས་པོ་ཡོད་དོ། ད་ཟ་སྟེ་खाओ खाओ दबा के खाना, ठीक है ना? སོ་སྐོར་རྒྱག་ནི་ཀོ་ཁོའི་སྙིང་རྗེ། ये देखो, इधर है, इधर है, नीचे। ད་ཡོད་ལྟར་སྐད་སྙིང་རྗེ། སེམས་པ་ཡོད་སྐྱིད་བྱུང་སྐད་འོ་ནས་འོ་ར། कसम से मैं खुश हो गया यार। आप तो पता खुश होगा होगा, मैं भी इतना खुश हो गया बेचारे। आप देखो, कम तो कम तो खा तो रहा है, यही तो है। ये སྙིང་རྗེ་ལག་པ་ལ་སྤྲད་པ་ད་རོ། སུ་ནོ་མོ་ལག་པ་སྤྲད་པ་ད་འཕྲོག་རོ། འཕྲོག་ད་ཁོ་རང་སོ་རྒྱག་སྐད་དྲག་ཤོས་ཁོ་རང་ཟ་སྐད་གྲོགས་ཏོ་ཡིན་ན་གང་བྱེད་ན་གང་། थोड़ा थोड़ा दे, थोड़ा थोड़ा। ད་ཁོ་ཀྲིག་མར་བསམ་གྱི་ཡོད་ཚོ། थोड़ा थोड़ा दे, थोड़ा थोड़ा। དེ་སྙིང་རྗེ། थोड़ा थोड़ा। འདི་མང་པོ་བལྟ་ཡ་མི་འདི་ཡ་སེམས་པ་ཡོད་སྐྱོ་སྙིང་རྗེ། དོ་འོ་ནས་འོ་ར། ང་རང་དེ་ཆགས་དེ་ཡ། སྙིང་རྗེ་ཁ་ལག་འོ་ད་ཁ་ལག་ར་མེད་ན་ཅིག་གང་ཞིག་དཀོན་མཆོག་གསུམ་སྐྱོ་བོ་འགྲོ་ར། ད་ཁོང་ཚོ་རྒྱ་གར་དུས་ཚོད་གཅིག་ངེས་པ་ཞིག་མི་འདུག་འོ་དེ་རེ་རེ་བཞིན་རྣམ་པ་ཚོ། ཡང་ཏུང་ཏུང་ཆེ་བོ་ད། སྒྲུང་རྗེས་ནས་བཤད་འོང་ང་བཤད་ཐུབ་མི་འདུག་पापा कुछ बोलना है, आप बता दीजिए। पापा जी, आपका लड़का अभी ऐसा हालत हो गया, थोड़ा खाने और बातचीत कर रहा है, तो इसमें आपको खुशी तो हो रहा है, बहुत खुशी हो यार। है ना? पहले से ज्यादा बहुत खुशी हो यार। अब जैसे पहले था वो ऐसा नहीं रहा है। हाँ, हाँ। बड़ी खुशी की बात है। अभी खाली हॉस्पिटल लेके जाना है ना? जी। 20तारीख को। 20तारीख को लेके जाएंगे, फिर ऑपरेशन होगा ना। पाँव का? पाँव का, टांग का होगा ना। हाँ, टांग का करना है ना? जी, टांग का होगा। बाकी तो ठीक है अभी, एक नंबर। अब ये तो སྙིང་རྗེ་ད་དེ་པོ་ལྟར་གི་འདུག་སྟེ། ནང་གི་སྙིང་རྗེ་ཚོ་ཆི་ལེན་པ། फिर चले। Bye bye. Bye कर दे, बाय। जाओ। बाय कर दे, बाय कर दे, बाय। बाय। སྙིང་རྗེ། What's up guys? ད་འདུག་ཕྱིན་ཏེ་ད་ང་ཚོ་དེ་ཉིན་ཁོང་ཚོ་ནང་འདི་རྒྱབ་འདི་རེད། རྣམ་པ་ཚོ་མཐོང་ཡོད་ཀྱི་རོ། ནང་ད་ར་རེད། ད་ང་གཉིས་འདུག་ཕྱིན་ནས་དེ་རིང་ཐུག་ག་ཞིག་སྤྲོད་པ། ཀའོ་དེ་ད་ཕ་སྔོན་པོ་དེ་རོ། ཨ་ནི་ཅིག་ཁོ་རང་ཚོ་མཉམ་དུ་མཇལ་འཕྲད་ཅིག་བྱེད། ཨ་ནི་རྣམ་པ་ཚོ་ལ་མཉམ་དུ་ཁྱུག་ཅིག་སྟོན་རོགས། གནས་སྟངས་ག་འདྲ་ཆགས་ཤག་སྤྱི་བཏང་ད་གནས་སྟངས་ད་A1་རེད་ཤག་ད་ཨོ་ཁེ་རུ་ཆགས་ཚར་ཤག་ད་དཔེ་ཡག་པོ་དངོས་གནས་ཁོ་ར་ཨ། སེམས་པ་ཡི་སྐྱིད་པོ་བྱུང་སོང་ང་རང་རོ། གོ་ཆོད་ཤག་གོ་ཆོད་ཤག་ད་རྣམ་པ་ཚོ་གི་རྒྱབ་སྐྱོར་གྱི་ད་ཅིག་ཁོ་རང་ཚོ་ལ་ཅིག་དངོས་གནས་ཁོ་རང་ང་ཚོ་གི་ཅིག་བོད་པ་གི་ཅིག་ཡོད་ར་ངོ་བོ་དེ་སྟོན་རོགས་ད། ཅིག་མཐུན་སྒྲིལ་ལ་ན་ད་ར་རོགས་ད། དེ་གི་རྒྱབ་སྐྱོར་དེ་གི་ཁོ་རང་ཚོ་སྤུ་གུ་དེ་ལ་དངོས་གནས་ཁོ་རང་སྔོན་མ་སྔོན་མ་བི་ཌི་ཡོ་དེ་གནས་སྟངས་ག་འདྲ་ཡོད་མེད་ད་ད་ལྟ་གི་གནས་སྟངས་ད་ལྟ་ཕལ་ཆེར་ཟླ་བ་དྲུག་བདུན་མ་ཞིག་འགྲོ་ཡོད་མ་རེད། ཡིན་ནའི་ཕིར་བི་ཁོ་ལངས་ཡ་ད་མི་འདུག་ད་ལྟ་ཡོད་ཡ་ལངས་ཡ་མི་འདུག་ད། ད་ཡིན་ནའི་རོགས་སྐད་ཆ་བཤད་ཀྱི་འདུག་རོགས། སྐད་ཆ་བཤད་ཨ་ནི་ཏིས་ཅིག་ཡང་དྲན་པ་བརྟན་པོ་འདི་མི་འདུག་ད་ཡིན་ནའི་མིད་པ་འདི་རང་འཇགས་བཞག་ཤག་རོགས། ཨ་ནི་རྐང་པ་འདི་རང་འཇགས་འདུག་ལྕགས་འདི་བླུགས་ཤག་ད་ཕལ་ཆེར་རྐང་པ་འདི་ད་ཉི་མ་20་རྗེས་ནས་ཁོ་སྨན་ཁང་འགྲོ་ཡ་ཡིན་འགྲོ་ཅིག་ལབ་སོང་། ཨ་འདི་འདྲ་བྱས་རྣམ་པ་ཚོ་ལ་ངེད་ཀྱི་འདུག་བརྙན་ཐུང་འདི་སྟོན་དགོས་ཡ་རྒྱུ་མཚན་གཙོ་བོ་འདི་ད་ང་རང་ཚོ་གི་ཅིག་སྐད་ཆ་མང་པོ་མ་ཡོང་བའི་ཆེད་དུ་ཅིག་ཌོ་ནེ་ཤན་སྤྲད་རྒྱུ་དེ་དངོས་གནས་ཁོ་རང་ཆུད་ཟོས་འགྲོ་ཤག་གི་ག་རེ་ཆགས་ཤག་དངོས་གནས་ཁོ་རང་ཁོ་རང་ཚོ་ལ་སྨན་བཅོས་ཡར་མར་འགྲོ་ཡ་གི་ཨེམ་བུ་ལེན་སི་ཡར་མར་ག་རི་ཁར་ཙ་འགྲོ་ཡ་ད་དེ་ཚར་ཚོ་རེ་ཅིག་ལ་ཁོང་ཚོ་ལ་ཕན་ཡ་ཡོད་ཐོག་ཞིག་ད་ཡ་ཡོད་ལ་འོར་ད་ག་ལ་འོར་ད་དངོས་གནས་ཁོ་རང་ད་ཇོ་རིན་པོ་འདི་ང་རང་ལ་ཡ་རོ་ང་ཚོ་ད་རྒྱུ་ངན་ཅིག་རེད་མ་རེད། དེ་གི་ སྐྱིད་པོ་བྱུང་སོང་། ང་རང་དཔེ་སྐྱིད་པོ་བྱུང་སོང་། དངོས་གནས་འོ་ར་དེ་རིང་མཐོང་ནས་རོ། འདི་ག་ལ་སྙིང་རྗེ་ནང་གི་ཅིག་ང་ཚོ་གཞིས་ཆགས་རྔན་པ་འདྲ་བོ་ཏིག་ཅིག་འཚོ་བ་དང་དེ་འདྲ་ཏིག་ཅིག་ཡོད་རོ། ཐོབ་རྒྱ་ཐོབ་རྒྱ་འདྲ་འགྲོ་བ་ཁེ་དུས་ཙམ་པ་རོ། འདུག་སྤྲད་པ་དང་རྣམ་པ་ཚོ་མཐོང་ཡོད་ཀྱི་རོ། ག་འདྲས་ས་སྙིང་རྗེ་ད་ཁོ་ཉི་མ་ག་ཚོད་ཟླ་བ་7་ཕལ་ཆེར་ཟླ་བ་7་8་ཉལ་ས་ནང་ལྷག་དུས་ཙམ་པ་རོ། ཅིག་ཕལ་ཆེར་རྒྱ་གར་ལ་དུས་ཙམ་པ་ལ་ང་ཚོ་བོད་པ་འདྲ་བོ་ད་ཡོད་རེད་ངས་བསམ་གི་མི་འདུག་དེ་འདྲ་ག་ཅིག་ལབ་ན། ཅིག་རྒྱ་གར་དེ་ཚོ་ཡིན་ན་བརྟན་པོ་བྱས་ནས་འགྲོ་སོང་བཏང་ཞེ་དྲག་འདི་བྱེད་ཀྱི་མི་འདུག་ཕངས་སེམས་འདི་དཔེ་འདི་འདུག་དངུལ་ཐོག་ལ། ད་ད་ལྟ་ངེད་ཀྱིས་ཁོ་ལ་ཅིག་རྔན་པ་སྤྲད་དུས་ཙམ་པ་རོ། བསོད་ནམས་མོ་ལག་པ་ནས་ཨེ་འགྲོ་གོ་ཁྲོ་ཡས་འཇོག་ཁྲོ་རོ། ཁྲོ་བ་ཐོག་རོ་སོ་གོར་རྒྱ་དཀོན་མཆོག་ཀྲིག་རེ་ཅིག་བྱས་འཇོག་མི་འདུག་ད། སོ་རྒྱ་རོ། ད་རེ་འཇོག་ཨ་འཇོག་སྙིང་རྗེ་དཀོན་མཆོག་གསུམ་ང་ར་ཅིག་ག་ལ་འོ་ད། ཇི་ན་ཤེས་མ་སི་ཡ། སྐྱིད་པོ་སྐྱིད་པོ་བྱུང་སོང་རོ། ཨོ་དངོས་གནས་ཁོ་ར་ཁྱི་ནི་དཔེ་ག་ལ་འོར་ད། དང་པོ་ད་ཁྱི་རྩིས་མེད་རོ། ད་བསོད་ནམས་ཀྱི་ད་ནང་ལ་ནི་བཞག་ནི་སྤུ་གུ་ནི་ང་ཚོ་ཕན་ཟ་གི་མི་འདུག་ང་ཚོ་ནི་ཟ་གོ་མ་རོ། ཨ་ནི་ཁྱི་འགྲོ་ལ་སོ། ཨ་ནི་ཁྱི་འགྲོ་ནི་མི་འདོད། ཕན་ཐོགས་ཤིག་ད་ག་འདར་ཡ་ཕྱིན་མ་བྱེད་རོ། ཧང་སང་ཡ་གི་དངོས་གནས་ཁོ་རང་ལ་བདེ་བ་ཅིག་རག་ད་ད་ད་རྗེས་ནས་ང་རང་གལ་སྲིད་ཅིག་ཕྱིན་ན། ག་ཚོད་འགྲོ་ཡ་རག་ན་ཡང་ང་ཅིག་ཚར་གཅིག་གཉིས་ང་སྐྱེལ་ག་འགྲོ་ཡ་ཡིན་ད་ཁོ་རང་ལ་རོ། རྔན་པ་ཞིག་སྐྱེལ་ག་འགྲོ་ཡ་ཡིན། ཉི་མ་མང་པོ་ར་སྙིང་རྗེ་ཚོང་ང་མིག་དེ་མཐོང་གོ་ར་དེ་ནས་ཁྱི་ཤོ་ལ་ཐུག་མི་འདུག་རོ་སྙིང་རྗེ་ད་ལྟ་བེཌ་པེ་ཤེན་ཊི་རེད་དོ་ཡ། བིལ་ཀུལ་ད་ལྟ་བེཌ་པེ་ཤེན་ཊི་རང་རེད་འདུག་ད་ཡ། ད་ལྟ་བར་དུ་ཨབ་ཌེ་ཊི་དང་རང་ཡིན་ད་ཡང་བེཌ་པེ་ཤེན་ཊི་རེད་ཤག་རོ། ལངས་ཐུབ་མི་འདུག་ཁོ། མ་ཉལ་ཉལ་པ་བསྡད་འདུག་ཨ་ནི། ཙོག་ཙོག་དེ་ཡག་པོ་ཞིག་ཙོག་ཙོག་བསྡད་མི་འདུག་ཨེ་འདྲའི་འགྲོ་ཆུང་ཆུང་བྱེད་ཀྱི་འདུག་ད་ག་རང་ཡིན། རྣམ་པ་ཚོ་བརྙན་ཐུང་འདི་ཚང་མ་ལ་སྤྲོ་བྱུང་རེ་བ་ཡོད། ཨ་ནི་གལ་སྲིད་བརྙན་ཐུང་འདི་ཁྱེད་རང་ཚོ་གལ་སྲིད་སྣང་བ་འགྲོ་ཡོད་ན། ལའིཀ་ཤེར་བྱེད་རོགས། ཨ་ནི་ཤེར་འདི་གལ་སྲིད་ཡག་པོ་བྱུང་ཡོད་ན་ཤེར་བྱེད་རོགས་བྱེད་རོགས། ད་འདི་ངས་རྣམ་པ་ཚོ་ལ་གོ་རྟོགས་རང་ཡིན་རོགས། ཨ་ནི། ཁོ་ལ་མགྱོགས་པོ་དྲག་ཤོག་ལ་ སྨོན་ལམ་རྒྱག་རོགས་བྱེད་རོགས་ཚང་མ་གིས། ཨ་ནི་གང་དུ་གང་མགྱོགས་པོ་ཅིག་ག་ལ་བ་རེད། རི་ཀ་བ་རི་མགྱོགས་པོ་ཆགས་པ་ཤོག་ལབ་ནས་རོགས། ཕལ་ཆེར་མགྱོགས་པོ་ཆགས་ཤག་ད་ལྟ་བར་དུ་ད་དུང་འདི་ལས་མགྱོགས་པ་ཅིག་མི་འདུག་ཕ་མ་བུ་རྒན་པ་ཅིག་རེད་ཤག་ནང་ལ། འོ་འདི་གི་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་བོད་རྒྱལ་ལོ། ད་ཡུལ་ལྗོངས་ད་ནི་དཔེ་སྐྱིད་མདོག་ཁ་པོ་ཞེ་པོ་འདུག་ཡ་ཡུལ་ལྗོངས་འདི། ད་འདི་ནས་མར་འགྲོ་དུས་རོ་ཨ་ཡུལ་ལྗོངས་མི་འདུག་ད་ཡ་ལམ་ཁ་འདི་ནས་མར་འགྲོ་དུས་རོ་ཨ་སྨྱོན་པ་རེད་ཡ། གོ་ནས་འཇོ་ཨ། ཡ་ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ཨ་ནི་བན་དེ་མ་ཏ་རམ། བརྙན་ཐུང་འདི་གང་མང་མང་ཤེར་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་མེད་ན་བྱེད་རོགས་བྱེད་རོགས། ཨ་ནི་ངའི་བརྙན་ཐུང་ད་ལྟ་གསར་པ་ལྟ་བསྡད་ཡོད་ན་བུ་དེ་འདྲ་ལ་རྒྱབ་སྐྱོར་བྱེད་མེད་ན་བྱེད་མ་ཤེས། ཡང་བུ་དེ་འདྲ་དཀོན་མཆོག་གསུམ་ཡང་ང་ཀོན་ཊོ་ཝར་སི་ནང་འཛུལ་ད་ཡང་ཁྱོད་ཚོ་ཀོན་ཊོ་ཝར་སི་དགའ་བོ་འདུག་ཀོན་ཊོ་ཝར་སི་ནང་འཛུལ་ན་ཡང་ཁྱོད་ཚོ་ཡང་འདི་བྱེད་ཀྱི་འདུག་སབ་སི་ཀ་རའིབ་འདི་འདི་ཡིན་གཅིག་མིན་གཅིག་སྐུ་ངང་སོབ་སོབ་འདི་འདི་འདི་ཞེ་དྲག་སབ་སི་ཀ་རའིབ་བྱེད་ཀྱི་མི་འདུག་ད་ཡང་། फिर मैं कंट्रोवर्सी हो जाएगा, फिर आप लोग सब्सक्राइब नहीं करेगा तो। ཨོ་ཁེ། ཨ་ནི་བཱའི་བཱའི། མཉམ་དུ་རོགས་ངས་ག་ཅིག་ད་ལྟ་གསར་པ་ལྟ་མཁན་ཡིན་ན་ཕལ་ཆེར་རྣམ་པ་ཚོ་མགོ་ཚོས་ཡོད་ཀྱི་མ་རེད་རོ། བུ་དེ་འདྲ་ག་རེ་བྱས་ནས་འདི་བརྙན་ཐུང་བཟོས་ཡོད་མེད་རོ། བརྙན་ཐུང་ད་ལྟ་གསར་པ་ཕྱིས་སུ་སླེབས་རྒྱུ་དེ་འདྲ་ལ་འོར་ད། མ་རེད། འདི་ཡིན་ན་ངས་ཀྱི་ལིང་འདི་ངས་ཌི་སི་ཀི་རིབ་ཤན་ནང་བཞག་གོ། ཡང་མིན་ན་ཁྱོད་རང་ཚོ་ཁ་ཐུག་ཨ་བ་ཀུན་དགའ་གི་ཆེ་ནལ་ནང་ལོགས་ལ་འཛུལ་རོ། ཡ་འཛུལ་ནས་རོ། ཏིས་ཅིས་འདི་ཡ་ཏིས་འགྲོ་ད་རོ། ཨ་ནི་ཁྱོད་རང་ཚོ་རག་རེད་ལས་ཁོ་སྔོན་མ་ག་འདྲས་ཡོད་མེད། ག་འདྲས་ཨེག་སི་ཌེན་ཊི་ག་འདྲས་ཆགས་ཡོད་མེད། ཀོ་མ་ནང་ག་འདྲས་བསྡད་ཡོད་མེད་རོ། ཨོ་ཁེ། བོད་རྒྱལ་ལོ། བན་དེ་མ་ཏ་རམ། ཨོ་དེ་ག་ཚོད་མི་གཅིག་ལབ་སོང་ཡ། དངོས་གནས་ཁོ་ར་ཡག་པོ་ལབ་སོང་ད་གས་སྤུ་གུ་དེ་གས། བུ་ཡ་རབས་ཀྱིས་བཟོས་གི་འདུག་ཡ། སྤུ་གུ་ཞིག་འདུག་ག་རེ་ཟེར་དེང་སང་བོད་གཞས་པུ་ར་དཀོན་མཆོག་གསུམ་ཆོ་མེད་སྐྱོ་རྐྱང་རེད་ཟེར། ད་སྔོན་མ་ཡིན་ན་ང་ཚོ་བོད་གཞས་པུ་ར་ཨེ་འདྲའི་འགྲོ་ཡོད་རེད་ཟེར་རོ། ཨེ་འདྲའི་འགྲོ་དང་ཨེ་འདྲའི་འགྲོ། ད་ག་ཡིན་ལབ་པ་རེད་ཟེར། ཨེ་འདྲའི་འགྲོ་གཞས་ཨེ་འདྲའི་འགྲོ་དང་ཨེ་འདྲའི་འགྲོ་འདི་ཡོད་ནོ་འགྲོ་སོང་ནས་འོ་ར་ས་ལུ་ཡོད། ཁྱོད་རང་ལ་ས་ལུ་ཡོད། ད་རིག་གཞུང་རང་རེད་དེ་དེ། བོད་རྒྱལ་ལོ་ཨ་ནི། ང་འགྲོ་བས། काम बहुत है यार। उधर मोमो बनाना है मेरे को अभी। मोमो बनाना है, मोमो। बर्तन धोना है। बर्तन धोना है, मोमो बनाना है यार। ओके, ཨ་ནི་བཱའི།